མོ་ནི་བར་དུ་ངུ་དེ་ཤག་ད་ང་ནི་དཀའ་ལས་ཐུ་བ་རེད་ཤག་མ་ངུ་ལ་ཡ་རེད་ཤག་ཧ་ལོ། ཞོགས་པ་བདེ་ལེགས། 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 ཉིན་གུང་བདེ་ལེགས། དགོང་མོ་བདེ་ལེགས། ཚང་མ་ལོ་སྐུ་ཁམས་བདེ་བོ། ཨ་ནི་དེ་རིང་ད་ང་བི་ཌིའོ་ཐུང་ཐུང་ཅིག་བཟོ་ཡ་ཡིན། ཨ་ནི་བི་ཌིའོ་དེ་ག་རེ་ལབ་ན། ད་ལྟ་ངའི་ཨ་ཅེ་དགའ་བོ་གི་རོགས་པ་བུ་མོ་ཞིག་བཟོ་དེ་ར། རོགས་པ་ལབ་ན་ད་best friend རེད་ཤག་འདི། མོ་ནི་མོ་ཡོད་ད། ངའི་དགའ་བོ་ལ་ཅ་ལག་བསྐུར་དུ་ར་འོན་ཏེ། འོན་ཏེ་ཨ་ནི་ཅ་ལག་དེ་མོ་ལ་གལ་ཆེན་པོ་རེད་ལབ་ཟེར་ར་འོན་ཏེ་དཔེ་མོ་ལ་མོ་ཐུག་ན་ནི་དཔེ་མོ་ས། ད་ངོ་མ་སློབ་གྲྭ་ཡ་ཅིག་ད་ལོར་ད་མེ་མོ་རི་འགྲོ་དེ་དཔེ་དྲན་གི་རེད་ལབ་ཟེར་ར་འོན་ཏེ་དེ་གལ་ཆེན་པོ་རེད་ལབ་སོང་དེ། ཨ་ནི་ངས་ཨོ་ཁེ་ལབ་པ་འོན་ཏེ་ཨ་ནི་ད་མོ་ཡི་དེ་སར་པ་རའི་སི་གང་ལ་སྤྲད་ན་ཡག་པོ་འདུག་ལབ་སོང་དེ། འོན་ཏེ་སྤྲད་པ་ཨ་ནི་ད་ལྟ་ང་ཅ་ལག་དེ་མོ་ཕ་ནས་བསྐུར་ས་ཨ་ནི་དེ་ལ་འབྱོར་འདུག་ར་འོན་ཏེ་ལེན་ག་འགྲོ་ཡ་པ། ཨ་ནི་མོ་ད་ལྟ་ངའི་དགའ་བོ་ཁེ་ཁུ་ཆགས་གོ་མ་རེད་འོན་ཏེ། འོན་ཏེ་གང་ལ་ཨ་ནི་ང་བི་ཌིའོ་ཐུང་ཐུང་བཟོ་དགོས་བསམ་སོང་དེ། ཨ་ནི་ད་དེ་ཐོབ་ཆ་བབ་ཆ་ལིག་ར་ཅ་ལག་དེ་འོན་ཏེ་ད་མོ་ཨ་ནི་རི་ཨེག་ཤན་འགྲོ་དེ་ག་འདྲ་འགྲོ་དུང་འདུག་མི་འདུག་མི་འདུག་འོན་ཏེ། ཨོ་དེ་འདྲ་ཡི་ཨ་ནི་རྣམ་པ་ཚོ་ང་ཚོ་མཉམ་དུ་ལ་ཨ་ནི་མོ་ཨ་ཅེ་རི་ཨེག་ཤན་དེ་ག་འདྲ་འདུག་ལྟ་ཡི་ད་བྱེད་གོ། ད་དེ་རིང་གནམ་གཤིས་དཔེ་ཡག་པོ་དང་མ་ཅི་ཡ་ལ། ཨོ་དེ་འདྲ་རེད། ཨ་ནི་ད་ལྟ་ང་དེ་ཅ་ལག་ལེན་ག་འགྲོ་དེ་ཡོད་ལམ་ཁ་ལ། གནམ་གཤིས་དེ་དཔེ་སྐྱིད་པོ་འདུག་ང་ཡི་ནི་དེ་རྔམ་གུ་དུ་ད་ར་མོ་ཨ་ཅེ་རི་ཨེག་ཤན་དེ་ག་འདྲ་ཡོད་མེད་ཁ་ཅིག་ན་ན། མོ་གྲོགས་མོ་དེ་མོ་དངོས་གནས་རི་ཨེག་ཤན་དཔེ་ཤུགས་ཆེན་པོ་ག་རེ་བསྟན་གི་རེད་ལབ་སོང་དེ་ཅ་ལག་དེ་ཡ་ཡི་གལ་ཆེན་པོ་རེད་ལབ་སོང་མ་ལབ་དེ། འོ་འདི་ཕྱི་ནས་ནི་ང་སར་པ་རའི་སི་ག་ཅིག་བི་ཌིའོ་ཅིག་བཟོ་བསྡད་ཡོད། རྣམ་པ་ཚོ་གང་མང་མང་ལྟ་བའི་རེ་བ་ཡོད་སོང་དེ། འོ་དེ་འདྲ་རེད། ད་ལྟ་དུ་ཡ་ཅ་ལག་ལེན་ག་ཧ་ལོ། ད་ང་ཅ་ལག་རག་སོང་སྟེ། ཅ་ལག་མང་པོ་མི་འདུག་ར་དེ་ཅ་ལག་འདི་ཡོད་དེ་དཔེ་གལ་ཆེན་པོ་ཡིན་ལབ་སོང་སྟེ། ཅ་ལག་རག་སྟེ། ཇི་བོ་ཞེ་དྲག་མི་འདུག་འོ་འདི་སྤྲད་ག་འགྲོ་ཡ་མ་ད་མོ་ལ་སྙིང་རྗེ། ད་ཅ་ལག་ལེན་ཟིན་པ། དེ་ཅ་ལག་འགྲོ་གི་འདུག་ད་ནང་ལ་ཡང་། འོ་དེ་མཉམ་དུ་ལ་ཡང་ནི། ཞོགས་ཇ་ཟ་ཡང་ཉོ་བ་འགྲོ་དུ་ཡོད། ལམ་ཞོར་ལ་འདི་བག་ལེབ་རེད། འོ་འདི་རེད། ཨ་ཡ་ད་ཡ་འབྱོར་སོང་ད་ཅ་ལག་ལེན་ཡ། འོ་འདི། ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ཁ་ཅི་དེ་བུ་ལོ་བུ་ལོ་ད་ད། བུ་ལོ་བུ་ལོ། ཁ་ཅི་བུ་ལོ་བུ་ལོ། བུ་ལོ་བུ་ལོ་ལེན་པ། ཁ་ད་རེས་ཀེམ་ར་ཀེམ་ནི་ཁ་ར། ཨ་ཡ། ཁ་ར། ད་རེས་ཀེམ་ར་ཁྱེར་ནི། ད་རེས་ཀེམ་ར་ཁྱེར་ནི་ང་བི་ཌིའོ་ཐུང་ཐུང་ཞིག་བཟོས་པ་ང་ཡ། དེང་སང་དེ་རྫིག་པོ་ཆགས་ད། ཁ་ཤི་ནས། ང་ཐོག་ལོ་ད། ད་ད་ཡེ་ཤི་ན་ག་འདྲས་གང་ཤི་ད། གང་ལ་ཇ་མ་ཁོལ་ན་དེའུ་དོ་ལ་ནང་ཇ་མ་ཁོལ་ན་ང་ཉ་གྱུར་གྱུར་དུ་གྲང་ར་ཉག་རི། ང་ས་སི་མ་སི་ཐང་གར། ཁ་ཆེ། ཐབ་ཚང་ནང་ག་སེ། ང་སྒོ་ང་པགས་པ་བཤུ་སོང་སྒོ་ང་བཙོས་སྐྱོ་དེ། ནི་ད་སྒོ་ང་པགས་པ་བཤུ་རུ། དང་པོ་ང་གཉིས་ཁ་ལག་དེ་གྲ་སྒྲིག་བྱེད་པ་མ་རེད། དེ་ག་རེད་ནོ། དེ་པ་སལ་རེད་པ་སལ། ཉ། དེ་ག་རེད། མོ་དེ་སང་དེ་ལོག་འོར་དུ་དེ། Voice for the voiceless. དེ་དངོས་ནས་ལོ་ཕྱེད་ཀ་ལྷག་དེ་ལོ་ཡ། འདི་ལས་འདི་འགྲོ། ངས་ད་འོང་འདི་གྲ་སྒྲིག་བྱས་འགྲོ། བླུ་བེ་རི་ཉོས་ཡོད་ད། འདི་འགྲོ། སོ་འགྲོ། དེ་འདྲ་རེད། ནས། གཉིད་ཡག་པོ་ཁུག་སེ། ཡིན་ན་གཟུགས་པོ་ད་ལྟ་གཉིད་མ་བཏང་གོང་དུ་ནས་སོ་ནས་ཐོན་པ་ཞིག་བླུ་བེ་རི་དང་སི་ཊོ་བེ་རི་ཡོད་ལ་བཙོས་ཤག་ཧ་ཡང་ཚོབ་རེད་ཤག་སྤྲུ་ཡ་རེད་ཤག་ཟེར་ནས་ཨབ་ཀ་ཐུབ་དེ་པགས་པ་ཅིག་བཤུ། ད་ཁ་ལག་ཟོས་ཡོད་ཚོད་དོན་པ། ཁ་ལག་ཟ་ཡི་ཟ་ཡི། བཟོ་ཡི་བཟོ་ཡི་ལ་དེ། འོ་ད་ད་ག་མི་མ་ལ་ཅིག་ཡོད་དེ་ཅ་ལག་དེ། ཨོ་ལག་པ། ད་ངོ་ཤི། ག་རེ། ཅ་ལག་ག་རེ་ལྟ་ད་ནི། སར་པ་རའི་སི་ཅ་ལག་ག་རེ་ལྟ་ད། དེ་གོ་ནས་ཁྱོད་ནེ་པཱལ་ནས་ཅིག་མངགས་ད་འོ་དེ་ར། ཡ། ངས་ཡ་གར་ང་ཡི་ག་ཚོད་ལ་ནི་ཁོ་ང་ལ་ཧོ་མར་ད། Let's check. ཅིག་ཐབ་ཐོ་འདྲ་བྱེད་ཤ་ན་འགྲིག་ར། ད་ལོ་རེ་དགོས་ཡ་འགྲོ་ཁ་ལག་འགྲོ་ག་འགྲོ་མ་ར། ཧ་མི་སུ། ཨའི་ཁ་ཏེམ་པོ་པེ་སྐད་ཆ་རེད་ཤི། ཅིག་ཧོང་། ང་གཟུགས་པོ་ཤུགས་ཆེ་མེད་པའི་རེད་ཅིག་རེད་ཤི། ཁ་ར། སི་ཊོ་བེ་རི། གར་དུ། སི་ཊོ་བེ་རི་རེད་ཟ་ཡ་ཁྱི་དེ་དང་། དེ་སི་ཊོ་བེ་རི། ཅ་ལག་དངོས་ཡ་ག་ག་ཅི་ཡིན་པ་རེད། ཨོ་ཨོ་མང་པོ་བོད་འདུག་བུ་མོ་ཡིན་པ་རེད་དོ། སྙིང་རྗེ་ར་རེ་བོ་ཅིག་འདུག་ད་ནི་སྐད་ཉགས། སྙིང་རྗེ་འདུག་ག་དེ་འདྲ་རུ། སྐྲ་དང་ཡ། ད་ནི་ཉང་རེ་ལས་སྒོ་ལ་སྐྲ་དེ་འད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 ྲ་18་སྟམ་ག་ར་ངས། སྙིང་རྗེ་ལ་བག་དེ། ག་སྙན་པ་ར། སུ་སྙན་པ་ར། ནའོ་ཁ་སང་། བྱིན་རླབས་འགྲོ་རེ་ཁ་ར། ཨོ་རྒྱན་ཆ་རེད་ཤག་སྙིང་རྗེ་ལ། ཏི་ང་ལ་ཡིན་ས་ར། སྙིང་རྗེ་ར། གོ་ཅ་ཤ་ཏ་ཏི་མི་ཤི་ཏུ། ཆུམ་ཀ་སྙིང་རྗེ་པོར་ད་རྒྱ་གར་ཅི། དེ་གཅིག་གོ་ཤི་ནི་སྙིང་རྗེ་ར་ཚོན་འདྲ། དེ་ཡ་གཅིག་དེ་ལ་ཏུ། སུ་སྙན་པ་ར། སྙིང་རྗེ་བ་འདྲ་ཉོས་ཤག་མུ་ཏིག་ཀ་ཅི། I like it. ད་འདི་ག་རེད། ག་རེད། ང་མ་ལྟ། དེ་ཚོ། ང་ཧ་གོ། ཡ། ངས་ཞབས་བརྟན་དང་དེ་འདྲ་བྱེད་རྒྱུ་རེད་བསམ། Sorry, it's just a small gift, but it's tiny. Comes from the heart, as you know, I'm broken. ཨ་མ་ག་ག་ས་ནེ་པཱལ་ནས་ཅི་བར་དུ་བསྐུར་ན་ཡིན་པ་རེད་སྙམ་པ། སུ་ཅི་རེད་སུས་བསྐུར་རྒྱུ་རེད་སྙམ་པ། ཨ་མ་སི། སུ་ཡིན་ན་ཐུགས་རྗེ་གནང་། སེམས་པ་ཁྱེད་ཐོག་ནས་ས་ནེ་པཱལ་ནས་བསྐུར་བྱོས་ཡ། Thank you so much. Thank you so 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 much. དེ་ཁྱེད་རང་ཡིན་ས་རེད། ང་ལ་རེད་ད། ཨོ། ད་ལྟ་གོན་ཡ་དུས་ད་ལྟ་གོན་ཡ་ཅི་རེད་ཞེ་ཡག་པོ་ཞིག་འདུག་ཡ། པི་རེག་ནན་སི་སྐབས་སུ་གོན་ཡ། ཡ་ཡག་པོ། ཨའི་ཌེ་རེ་སི་ཨབ་ཅིག་ར། ཉང་སོ་ལེ། སྙིང་རྗེ་ལ་བེག་ཌོར་བཟོས་ཤག་སེམས་པའི་སྐད། ཡ་བཟོས་ཤག་སྙིང་རྗེ་དྲ། ང་སློབ་གྲྭ་སེན་ཊར་རུ་བཟོས་ག་ཁྲོད་ཧ་ག་ཧེན་མེཌ་བྱས་ལ། སྙིང་རྗེ་དྲ་བཟོས་ཤག་པ་སངས་མ་ར། ཧ་མ་སོ། ཁ་ཤི་ན། ངས་ད་ལྟ་པ་སངས་ཡིན་ཟེར་དེ་བཟོས་སྐྱོ་དེ་ད་ལྟ། ཁ་ཤི་ན། རི་མོ་དང་དེ་ཚོ་ལྟ་ར། པ་སངས་ཡིན་སློབ་གྲྭ་ལ་འདི་བཟོས་ག་ཁྲོད། དེ་ག་དེ་རི་མོ། དེ་རི་མོ་དེ་ལྟ་ར་པ་སངས་ཅིག་ཡིན་པ་འདྲ་བོ་འདུག I think. པུ་པུ། དེ་ལས་རོགས་ཞིག་དང་ངོ་སྐུ་ཅོ་ཞིག་འདི་ག་རེད། ཧ་གོ་མ་ཅིག་ཙ། པ་སངས་རེད་ཤག་ང་ཧ་གོ་ཧེན་མེཌ་དེ་འདྲས། པ་སངས་ཡིན་སྤྲད་ན་མ་གཏོགས་སུ་སྤྲད་རེད་ང་ལ་དེ་འདྲས། ཧེན་མེཌ་ལ་ནི་ཧ་རེད། ལག་པ་ཡིས་བཟོས་སྐྱོ། པ་སངས་ང་གཉིས། སློབ་གྲྭ་ལ་དེ་འདྲ་ཞིག་ཡག་པོ་བཟོས་ཏེ། དངོས་གནས་རྒྱག་སོང་ང་། ངས་ལ་ཡིན་པ་པ་སངས་རེད་དེ། I love you ལ་ཤི། པ་སངས་མ་དུ་སུ་འགྲོ་དེ་འདྲ། ད་ང་སློབ་གྲྭ་ཅི་མེ་མོ་རི་ཚང་མ་ལེ། སློབ་གྲྭ་ཅི་མེ་མོ་རི་ག་རེ་ཡོད་རེད། 谢谢。དེ་ཚོ་ཤ་ཟིག་ཡ། ག་བྲིས་འདུག་དེ་དེ་རེད། མེ་སེ་ཇི་སྤྲོད་ད་དེ་འདྲ། དེ་འདྲ་ཡག་པོ་ཞིག་སྙིང་རྗེ་དྲགས་ཟེར། དེ་ཡ་ཐེ་ལ་ཞེ་ཡ་ད་དེ་སྔོན་ན་ཡོད་མང་པོ་ང་ཡོད། ང་གཉིས་ཨ་ཅེ་པར་དང་དེ་ལ་པར་རྒྱག་རྒྱུ་རེད་ད་ཚང་མ། དེ་བ་ནི་མོ་ང་པར་བསྐུར་ད་ལ་སོ་ཡ། ཁྱོད་ང་པྲེག་ནེན་སི་ཡ་ཅི་པར་ཅེ་བསྐུར་པ་བསྐུར་ད་ལ་ས་ངས་ད་རེན་ཌོམ་ཅེ་བསྐུར་ཡིན་པ། དེ་ད་ད་བི་ཌིའོ་ན་ལྟ་ན་སྟོན་ཚར་ཡོད་མ་ཁ་ཤས་ལ་མེ་སེ་ཇི་ཆུང་ཆུང་ཅིག་དཔེ་མང་པོ་ཡོད་རེད་ཡ། A letter to a little one ལ་ཤི་བུ་མོ་དང་ད་བུ་མོ་མེ་སེ་ཇི་བུ་མོ་ལ། པར་རེ་ཡིན་ཅེ་དེ། ང་ཚོ་སློབ་གྲྭ་སོང་པ་སངས་ཉན་འདྲ་བཟོས་ག་འདྲ། ཧེན་མེཌ་འགྲོ་ཡ། ཨ་ནི་ག་ལ་ད་ཀི་ལོ་འདྲ་ཨ་ནི་ཚང་མ་ཡ་མེ་ཨེ་འདྲ་འགྲོ་བཟོས་ར་སྤྲད་རེ་རྩིས་ཡོད་ཡ། དེ་པ་སངས། Surprise! Surprise! Surprise མུག་ཅི་བཏང་སོ་ལ་ལ། ག་ནས་སྙིང་རྗེ་སེ་ད། མེ་སེ་ཇི་ཡི་གེ་ཡོད་མང་པོ་བཞག་ཤག་ང་གཉིས་ཀ་ཅིག་པར་དེ་རྐྱང་རེད་ཤག་ད་ང་མེ་སེ་ཇི་ག་ལེ་ག་ལེ་ཀློག་ཡ་ད་ལྟ་ཀློག་ན་ཨི་མོ་ཤི་ནལ་ཆགས་ད་ཤི། ཨ་ང་པར་རྙིང་པ་ཡིན་པ་དེ་ང་གཉིས་བི་ཌིའོ་ཀོལ་བྱེད་དུས་ཙམ་པ་མོ་ཡི་སི་ཀི་རིན་ཤོཊ་རྒྱག་རྒྱུ་རེད་ཤག་ང་གཉིས་བི་ཌིའོ་ཀོལ་བྱེད་དུས་སྐབས་སུ་ཅི་རེད། ཨ་ཙི་ཉོ་ཉོ་སྟ་ལ་ཆེ། མོ་པར། ད་དེ་ན་མང་པོ་དཔེ་ཡོད་རེད་ཡ། ལྟ་ན་ལྟ་ཚར་ག་མ་དེ་མཛེས་མ་རེད་ལས་པ་སངས། པ་སངས་ང་ར་པར་དེ་ཚང་མ། དེ་ཡ་ཐེ་ལ་ཤི། I love you ལ་ཤི། པ་སངས། ཨོ་མཛེས་མ་དང་འདུག་གི་དེ། ཨ་མ་ཅིག་ཆགས་སྐད། པ་སངས་ཐུགས་རྗེ་གནང་། Thank you so much. ད་མོ་ད། པ་སངས་ཁ་ལ་ཡ་ད། Thank you so much. ད། Surprise, best surprise རེད། པ་སངས་ང་ལ་མེ་སེ་ཇི་སླེབས་ས་ཟུར་ལ། ཨིན་སི་ཊ་གྷ་རམ་ནང་མེ་སེ་ཇི་སླེབས་ས། པ་སངས་ང་ལ་ཨིན་སི་ཊ་གྷ་རམ་ནང་མེ་སེ་ཇི་སླེབས་ནས་དེ་རིང་འདྲའི་བསྐུར་ཡ་ཡི་སྐུ་ཆི་མོ་ལ། སར་པ་རའི་སི་གང་ལ་སྤྲད་ད་ལ་ས། ཨོ་ཁེ་ལ་ཡིན་པ། དེ་ཚང་མ་ག་རེ་རག་གི། ཨ་རེ། ངས་ལ་ས་ང་སློབ་གྲྭ་དུས་ཚོད་གཅིག་ལ་ང་ཨིན་ཇི་ག་ནས་རྩོམ་འགྲོ་དང་པོ་ཨེམ་འགྲོ་བྲིས་ཡོད་དགའ་བོ་ཡོད་ལ་ས། ཨ་ཡེ་སྐད་དེ་ངའི་ཡིག་གཟུགས་ལྟ། ཡིག་གཟུགས་ཡག་པོ་འདུག་ར་སློབ་གྲྭ་སྐབས་སུ། དེ་ཚང་མ་ད་ང་རང་གི་རྩོམ་འགྲོ་བྲིས་རྒྱུ་ད་ར་མོ་ལག་པ་ཚང་མ་ཡོད་རེད་ཡ། ང་སློབ་གྲྭ་ཐོན་ར་མོ་ཡི་ངའི་ཅ་ལག་ཚང་མ་ཉར་ཡོད་ད་ར་དེ། ནང་དྲན་དུས་སྐབས་སུ་བྲིས་རྒྱུ་རེད་ད་དེ་ངས། ཨེ་འདྲ་རོགས་པ་མང་པོ་བོ་དེ་བསྐུར་ད། དེ་ཚང་མ་ངས་བྲིས་རྒྱུ་རེད་ད། སྙིང་རྗེ་མོ་བསམ། ང་གཉིས་ཕར་ཚུར་ཨེ་འདྲ་རོགས་བསྐུར་རྒྱུ་ཅ་ལག་མང་པོ་རེད་ཡ། མོ་ཅི་ང་ལག་པ་བཅད་མེད། འོ་དེ་ང་དེ་གཏོང་བ་དང་གཅིག་ཆགས། ཨ་ནི་སར་པ་རའི་སི་དེ་པ་སངས་ལ་ག་ལ་ཡི། It worth. ཐུགས་རྗེ་གནང་ལ། དང་ད་ང་གཉིས་སྐད་ཆ་བཤད་ཡིན་ད་བཤད་ད། ད་འོ་ན་སྐད་ཆ་བཤད་ནི་ང་གར་ས་ཉུང་ངུ་ད། པ་སངས་ཕོན་ལས། ཝེ་ཅ་ལག་འབྱོར་འདུག་ཅ་ལག་འབྱོར་འདུག་མི་འདུག་ག་ཅེས་ད་ལ་ད། ཅ་ལག་མགྱོགས་པོ་གང་ཁུར་ཡིན་ད་ག་འབྱོར་མ་སོང་ལ་ཟེར། ཅ་ལག་འབྱོར་སོང་ལབ་པ། ཨོ་ཐེང་ཀིའུ་ལ་ཟེར། ད་ང་ཁ་ཆུ་དང་སྣ་ཆུ་དང་ཚང་མ་ལུས་ལུས་འདུག་ཨ་མ་ལྟོགས་སྐྱོ་ཕོ་སྐྱོ། ཡ་རེད། ང་སློབ་གྲྭ་རྒན་བདག་ར། མོ་ང་ཅ་ལག་ཆུང་ཆུང་ཆུང་ཚང་མ་ཉར་བསྡད་རེད་ད། འདི་ག་རེ། ད་དེ་ཚང་མ་མེད། བི་ཊོ་འདི་རྒྱ་ར་ཚོགས་ཐོག་ག་རེད། ག་ཡིན་ན། བི་ཊོ་འདི་མ་རྒྱ་ད། ག་ཡིན་ལ་ད། ནི། ད་པ་སངས་ལ་ག་ལ་ཡི་ད་ག་དྲན་གསོ་བླངས་ལ་ཡི་ད། དེ་སྐད་ཆ་བཤད་ན་བཤད་ཚར་མ་ལ་ཅི་བས། མདོར་བསྡུས་ཀྱིས་བཤད་ན། Best surprise ཅིག་ད་རེད་ད། ཁྱེད་དང་ཤོད་རང་ང་ཅི་རོགས་པ་འགྲོ་སྤུན་ཀྱག་འགྲོ་ཁུར་རེད་བསམ་སི་ཡ། དེ་ཐོག་ལ་ང་དང་ཤོད་དེ་ཐོག་ལ་ང་ཧ་མ་སོང་ར། དེ་ཐོག་ལ་ལམ་སང་མོ་ཅི་རི་མོ་ཅི་སི་ཊའིལ་འགྲོ་ལམ་སང་ངོ་ཤེས། ཡིན་ད། མོ་རི་མོ་ཡག་པོ་བྲིས་ད། མོ་ལག་པ་ཡོད་ཡག་པོ། རི་མོ་ཡག་པོ་འདུག་བེ་སི་ཡག་པོ་ཕུལ་བས། བཟོ་ཡ་དང་བྲིས་ཡ་དང་ཚང་མ་ག་ལ་ཡོད་ཡག་པོ། སར་པ་རའི་ཛི་དེ་ད་ཨ་ནི་ངུ་ཡ་དེ་རེད་དོ། ང་པ་སངས་ང་ལ་སར་པ་རའི་ཛི་ཡོད་རེད། ཨ་ནི་ང་གཉིས་ཀ་སར་པ་རའི་ཛི་དེ་ག་འདྲ་འདུག་ལྟ་དགོས་ལ་ས། སར་པ་རའི་ཛི་ངུ་ཡ་རེད་ཤི། སེམས་ནང་ཡིད་ཟུག་ས། སེམས་ནང་ག་ཚོད་ཟུག་ཐུབ་ད། ཨོ་ཁེ། ཨོ་ཁེ། རྣམ་པ་ཚོ་ད་ར་ཡིས་ད་ང་གཉིས་ཡུལ་འགྲོ། ཨ་ནི་པ་སངས་ཀྱི་ཨ་ནི་མོ་རང་ང་ཅིག་སྔོན་མ་ཆུང་ཆུང་སྐབས་སུ་ནི་ཅ་ལག་གལ་ཆེན་པོ་འགྲོ་བའི་ད་ལའུ་ར་ད། གལ་ཆེན་པོ་ར་ན་ད་དེ་འགྲོ་ཞིག་ཆུང་ཆུང་སྐབས་ཅ་ལག་ཡོད་རྒྱུ་ཚང་མ་མོ་ཉར་ད་སྙིང་རྗེ་ཉར་ནས་ཨ་ནི་ད་ཁོ་གཉིས་ཆུང་ཆུང་ཨ་བེ་སི་ཊི་ཕི་རེན་ཌི་ར་འོན་ཏེ། འོན་ཏེ་ཉར་ད་ཨ་ནི་ནང་དེ་མཉམ་དུ་ད་རེ་ཞིག་སྐོར་བྱ་ར་འོན་ཏེ། མོ་སེམས་པ་པས་ཁ་ལོར་ད། སེམས་ནང་ཟུག་བྱ་ལ་ཅི་མེད་འོན་ཏེ། ད་མིག་ཅི་ཅི་ད་བེད་ཁོ་རང་རང་དབང་མི་འདུག་འོན་ཏེ། འོན་དེ་འདྲ་རེད་ཤག་འོན་ཏེ་བེད་ད་ནི་སར་པ་རའི་ཛི་རེད་ཤག་ཨ་ནི་ངས་ག་ལ་ཡི་ལ་ན་པ་སངས་ལ་ཐེང་ཀིའུ་ལ་ཡི་ཅ་ལག་ག་རེ་ཡིན་ནི་ཚང་མ་ཅི། གྲོགས་པོ་ཡིན་ན་གྲོགས་པོ་ཡིན་བསམ་བསམ་འགྲོ་ཅི། གྲོགས་མོ་ཡིན་ན་གྲོགས་མོ་ཡིན་བསམ་བསམ་འགྲོ་ཅི་མི་འདའ་འོང་སྟེ། ཅ་ལག་ནི་ག་རེ་ནི་ཉར་སྙིང་རྗེ་ཡ་མ་ག་རེ་ཡིན་ནི་ཅི་ད། ཅི། ཕྱིའི་དངོས་པོ་ཐོག་ནས་ཡར་རྒྱས་ཕྱིན་མ་ཐུབ་ནས་ཡར་རྒྱས་ལ་རོགས་པ་བྱེད་མ་ཐུབ་ནས་ཅི་ཡོད་ལ་ད་ཆུང་ཆུང་སྐབས་སུ་ནས་ཅི་སོ་སོ་ཕར་ཚུར་ཕི་ལིང་སྤྲད་ཡ་ཅི་རང་དེ། འོང་དེ་ནས་ག་དཔེ་ཡག་པོ་མ་རང་ཁོ་གཉིས་ཕི་ལིང་ཡོད་རྒྱུ་མེ་མོ་རི་ཡོད་རྒྱུ་འགྲོ་ཡོད་མ་རེད། འོང་དེ་ནས་འགྲོ་ཅ་ལག་དཔེ་ཡག་པོ་ཉར་ད་ནི་དཔེ་ཁོ་རང་གཉིས་དཔེ་གྲོགས་མོ་ཡ་ཡི་འཆམ་པོ་འདུག་ར་འོང་དེ། འོང་དེ་འདྲ་རེད། ཨ་ནི་པ་སངས་ལ་ཐེང་ཀིའུ་ལ་ཡི་འོང་དེ། པ་སངས་ཉི་ད་ར་རེད་ཤག་པ་སངས་ཉི་ད་ར་རེད་ཤག་ག་ཅི་ནས། མེ་སེ་ཇི་ཡང་རྒྱག་ཤི་དུ་ད་ར། Do you remember us? དུ་ཉི་ད་གོ་རྟག་པ་སྐད་ཆ་བཤད་དེ་འོ་ད་ར། ཁོ་གཉིས་བི་ཌིའོ་ཀོལ་རྟག་པ་རྩི་གོ་འོ་ད་རྩེ་ད་འོང་དེ། འོང་དེ་འདྲ་རེད། དེ་ཚང་མ་མོ་རང་བཟོས་སྐྱོར་དང་ག་རན་ཊི་རེད་ཡ། མོ་དེ་འདྲའི་རོ་དང་། དེ་འདྲའི་རོ་དང་ཚང་མ་བཟོས་རེད་ཡ། ལག་པ་ཡོད་དེ་ཡོད། ཊེ་ལེན་ཊི་དཔེ་ཡོད་རེད་ཡ། ད་ང་དེ་ག་ལེ་ག་ལེ་བྱེད་ལ་ཡ་ད། ད་ད་རེས་ང་མིག་ཆུ་བཏང་རེ་བཏང་ཚེ་ཁེ་སར་ང་ད་ལྟ་གློ་མེད་རྐང་བཙུགས་ནས་དཔེ་ན་མང་པོ་འདུག་མེ་སེ་ཇི། ཡ་ཡ། འོ་འདི་ག་རེད་དེ། ད་ག་ལ་བར་དེ་སྐད་ད་དེ། དེ་སྐབས་པཱ་ལགས་དང་འབྲེལ་བ། ཨ་ནི། པཱ་ལགས་ཁུར་རྒྱུ་རེད། ཨོ་ཁེ། ཡ་ཡ་རྣམ་པ་ཚོ་ཨ་ནི་ད་ར་ཡིན། ཚེ་རིང་ལོ་བརྒྱ་ཨ་ནི། ང་གཉིས་བི་ཌིའོ་བཏང་མཁན་ཚང་མ་ལོ། ཨ་ནི་ད་ལྟ་མ་གཏོགས་རྒྱབ་སྐྱོར་བྱས་པ་དེ་བཀའ་དྲིན་ཆེ་ལ་ཡིན། ཨ་ནི་མ་འོངས་པ་ལ་གང་མང་མང་ལྟ་བའི་རེ་བ་ཡོད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ། ད་རང་ཡིན་ད་མོ་ནི་བར་དུ་ངུ་དེ་ཤག་ད་ང་ནི་དཀའ་ལས་ཐུ་བ་རེད་ཤག་མ་ངུ་ལ་ཡ་རེད་ཤག་ཞོགས་ཀའི་ཀ་ལ་ཞོགས་ཇ་ཡིན་ནོ་ཟ་ལ་མ་ཟ་རེད་ཤག་ད་ངུ་དེ་ཤག་པ་སངས་དྲན་གི་ཡོད་ན་འདྲ་གང་ཤག་ཨོ་ལ་ད་རང་ཡིན་རྣམ་པ་ཚོ་པཱ་པཱའི་ཅའོ།